ད་དེ་རིང་གི་ངེད་ཀྱི་རྣམ་པ་ཚོ་ཐོག་མ་དེ་ལ་ཡང་ངོ་སྤྲོད་བྱེད་དགོས་གཅིག་དེ་ག་རེ་འདུག་ཞུ་བ་ཡིན་ན། ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ཡང་དེབ་རྩ་ཆེན་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ཐོན་ཡོད་རེད། རྣམ་པ་ཚོ་དེབ་དེ་གི་མཚན་ལ་ཡང་སྲི་ཞུ་བ་ཞིག་གི་ཉིན་དེབ་ཟེར་གྱི་དེབ་ཅིག་འདུག་ར། ད་ཉིན་འདིའི་རྣམ་པ་ཚོ་ག་འདྲས་མཐོང་གི་ཡོད་མི་ཤེས། སྲི་ཞུ་བ་ཞིག་གི་ཉིན་དེབ་ཟེར་དེབ་ཅིག་དེང་སང་སྤྱི་ཚོགས་ནང་དུ་ཐོན་ཡོད། དེབ་དེ་གི་ད་རྩོམ་པ་པོ་དེ་སུ་རེད་ཞུས་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལ་ཡང་མི་ལོ་43་རིང་ལ་ཕྱག་ལས་གནང་མྱོང་གི་ད་འདི་དེ་རེད། ད་གཞུང་ཞབས་རང་གི་ཕྱག་ལས་གནང་ཡོད། མཐའ་མ་མཐའ་མ་དེར་ད་ང་ཚོ་ནང་སྲིད་བཀའ་བློན་རོགས། ནང་སྲིད་བཀའ་བློན་ལོ་5་དེ་ད་གཞུང་ཞབས་གྲས་ལ་བརྩི་གི་མ་རེད་མ་གཏོགས། གཞན་པ་ལོ་40། ད་ལོ་43་ནས་གསུམ་དེ་གསུམ་ད་ལོ་5་དེ་མར་ཕུད་པ་ཡིན་པ་ནི་ད་ག་ཚོད་ཆགས་ཀྱི་རེད། 38་ཅིག་ཡོད་རེད་བ། 38་འདི་ད་གང་ལྟར་གཞུང་ཞབས་རང་གི་ལས་ཀ་བྱེད་པའི་ལས་ཀ་བྱེད་བཞག་པ་ཅིག་ལ། ལས་ཀ་བྱེད་མི་ཚེ་ཧྲིལ་པོ་ལོ་དེ་འདྲའི་གཞུང་ཞབས་རང་སྒང་ལ་ད་ཅིག་གཞུང་གི་ཞབས་ཕྱི་ཞུ་བ་རང་ལས་ཀ་བྱེད་བསྡད་མཁན་མི་གཅིག་གིས་ད་མི་ཚེ་གི་མྱོང་བ་ཟེར་ན་མི་ཚེ་གི་ལོ་རྒྱུས་དེ་ཆགས་བསྡད་ཡོད་སོང་ཙང་། དེ་སྐུ་ངོ་དེ་སུ་རེད་ཞུས་པ་ཡིན་ན། ང་ཚོ་ནང་སྲིད་བཀའ་བློན་ཟུར་པ་གོ་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་རེད། ཨ་ནི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གནང་། བློ་བཟང་སེང་གེའི་སྐབས་སུ་ནང་སྲིད་ཀྱི་ད་གོ་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་ནང་སྲིད་བཀའ་བློན་གནང་ཡོད་རེད། སོང་ཙང་དེའི་སྔོན་མ་ལ་ནང་སྲིད་ཀྱི་དྲུང་ཆེ་ད་ཡུན་རིང་པོ་གནང་། གཞིས་ཆགས་ཁག་འདི་བ་ལ་སྐུ་ངོ་མང་པོ་གནང་ཡོད་སོང་། ད་གང་ལྟར་མི་ལོ་48་རིང་ལ་ཡ་ཨ་ནི་ཅིག་གཞུང་ཞབས་ལས་ཀ། དཔེར་ན་ང་ཚོ་སྤྱི་ཚོགས་ནང་ལ་ཡ་ཁ་ཤས་སྤེན་པ་ཚེ་རིང་ལོ་20་ཡན་ཆད་གཞུང་ཞབས་ལས་ཀ་བྱས། གཞུང་ཞབས་ལས་ཀ་རྩ་བ་ཉིད་ནས་བྱས་ཡོད་མ་རེད། སྤྱི་འཐུས་བྱས། སྤྱི་འཐུས་གཞུང་ཞབས་ལ་བརྩི་གི་སྐོར་ཡོད་མ། དེ་རྣམ་པ་ཚོ་མཁྱེན་དགོས་ཅིག་གསལ་བོ་ཞུ་ཡས་ཡིན། ག་ཟེར་ན་ཁ་སང་ཁེ་ཉིན་རང་རེད། ང་ལ་མི་གཅིག་གིས་ཨ་ནི་ཁོ་དང་ངའི་ངོ་ཤེས་པ་ཅིག་དང་ཁོ་རང་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས། ཁོ་རང་སྐད་ཆ་ཞུ་ཁོང་གིས་གཞུང་ཞབས་གཞུང་ཞབས་ཞུ་ལབ་བཞག་ཨ་ནི་རྗེས་ལ་ངའི་གྲོགས་པོ་དེ་གིས་སྤྱི་འཐུས་གཞུང་ཞབས་མ་རེད་ལབ། ད་ཕ་གི་དེ་ཁས་ལེན་མི་འདུག་རྗེས་ལ་ཁོ་རང་གིས་རྡ་རམ་ས་ལ་ལ་སྤྱི་འཐུས་ཅིག་ལ་སྐད་ཆ་དྲིས་ཤིང་། སྤྱི་འཐུས་དེ་གིས་ཡ་ད་གཞུང་ཞབས་ལབ་ན་སྤྱི་འཐུས་དང་བཀའ་བློན་དང་སྲིད་སྐྱོང་ཚོ་གཞུང་ཞབས་ལ་བརྩི་གི་ཡོད་མ་རེད་ཟེར་ལན་བརྒྱབ་དུས་ཕ་གི་ཁ་ཚུམ་ཆགས་སོང་ན། དེ་འདྲའི་ཡོང་དེ་གི་ད་ཧ་གོ་ལ་མ་གོ་ལ་ན་ཞིབ་བཤད་དེ་གི་སོང་། དེ་འདྲ་མ་ཡིན་པ་བྱས་ད་གོ་ལྷ་ཚང་བསོད་ནམས་སྟོབས་རྒྱལ་འདྲ་བོ་ཆ་མཚོན་པ་ན་ལོ་48་རིང་ལ་དངོས་གནས་གཞུང་གི་གཞུང་ཞབས་རང་བྱས་རྗེས་ཕྱག་ལས་གནང་དེ་འདྲའི་ཅིག་མི་ཆགས་བསྡད་ཡོད་དུས། ད་ཁོ་རང་གི་ད་ལོ་རྒྱུས་དེ་འདྲའི་གི་དེབ་ཅིག་ད་སྲི་ཞུ་བ་ཞིག་ཉིན་དེབ་ཟེར། ད་དེབ་ཀྱི་མཚན་ཁོ་རང་སྙིང་རྗེ་མོ་འདུག Engineer Officer Diary བྲིས་ཤིང་། ད་གང་ལྟར་སྤྱི་ལོ་1978་ནས་2021་བར་དུ་ལས་ཀ་བྱས་བཞག་པ་ཅིག་རེད་ཤག་ནི་གོ་ལྷ་ཚང་བསོད་ནམས་སྟོབས་རྒྱལ་ཁོ་རང་གི་དེབ་ཅིག་ཐོན་ཤག་སོང་ཙང་རྣམ་པ་ཚོ་དེབ་འདི་ད་ལྟའི་ཆ་ལ་ཐོན་ཟིན་པ་དང་། ད་མངགས་ས་དེ་ལྡི་ལི་ལ་མངགས་ས་ཡོད་རེད་ནི། ད་ཁེ་ན་ཌ་ཡུ་རོབ་ད་ག་བ་ག་ས་ལ་མངགས་ས་ཡོད་ས་དེ་ངས་རྣམ་པ་ཚོ་ངོ་དེབ་སྒང་ལ་བཞག་ཤག་དེའི་རྣམ་པ་ཚོ་གཅིག་གིས་ཨ་ནི་ཅིག་སོ་སོ་གིས་ཉོས་ཏེ། ད་དཔེ་ཆ་ཡིན་ན་བླུ་ཡོན་ཞུ་ལབ་ཀྱི་རེད། ད་དེ་ཚོ་ལ་ང་ཚོ་ཉོས་ལབ་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། ཉོས་ཤིང་སོ་སོ་གིས་ཡང་ཅིག་གཟིགས་པ་ཡིན་ན། ད་དཔེར་ན་གོ་ལྷ་ཚང་བསོད་ནམས་སྟོབས་རྒྱལ་ལབ་ན་སྔོན་མ་སྔོན་མ་གི་ང་ཚོ་གཞིས་ཆགས་ཁག་གི་བྱུང་སྟངས་ཚོ་དཔེ་མི་སྲིད་ཞིབ་ཚགས་པོ་ཁོ་རང་གིས་གསུང་མཁན་ཡོད་རེད། གཞིས་ཆགས་ཚོ་ག་འདྲས་ག་འདྲས་ཡར་རྒྱས་བཏང་ཡོད་མེད་དང་། དེའི་སྐབས་ཀྱི་ས་ཆའི་གནས་བབ་ག་འདྲས་ག་འདྲས་ཡོད་མེད་དང་། དེའི་སྐབས་ཀྱི་སྤྱི་ཚོགས་ཀྱི་གནས་བབ་ག་འདྲས་ག་འདྲས་ཡོད་མེད། འདི་འདྲའི་ཐོག་ལ་ཡང་ཁོ་རང་གིས་ཞིབ་ཚགས་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་རེད། དེ་ཚོའི་ཐོག་ལ་རྣམ་པ་ཚོ་གིས་ད་མང་པོ་ཞིག་རག་གི་རེད་བ། དེབ་འདི་མར་སྤྱི་ཚོགས་ནང་ལ་འགྲེམས་སྤེལ་མ་ཞུས་སྔོན་ལ་གོང་ས་མཆོག་ནས་མར་རྒྱལ་བ་རིན་པོ་ཆེ་ནས་མར་ཁོ་རང་ལ་ཡང་གསུང་འཕྲིན་ཅིག་བསྩལ་གནང་བཞག་རེད་བ། གོང་ས་མཆོག་གིས་གསུང་འཕྲིན་ནང་ལ་ག་རེ་གསུངས་འདུག་ཞུས་པ་ཡིན་ན། གོ་ལྷ་བསོད་ནམས་སྟོབས་རྒྱལ་སློབ་སྦྱོང་ཐོན་རྗེས་རང་མགོ་གང་ཐོན་དུ་མ་སོང་བར་ལྷག་བསམ་གྱིས་ཀུན་ནས་བསླངས་ཏེ་ངོས་ཀྱི་ཆབ་སྲིད་ཀྱི་འགན་འཁུར་བའི་བཙན་བྱོལ་སྒྲིག་འཛུགས་ཀྱི་ལས་བྱེད་ཁོངས་སུ་ཞུགས་ཏེ། ཐོག་མར་ཨོ་རི་ས་ཕུན་ཚོགས་གླིང་བོད་མི་གཞིས་ཆགས་ཀྱི་ཨིན་དྲུང་དང་། བཟོ་གྲྭའི་འགན་འཛིན་ལས་རོགས་ཀྱི་འགན་འཁུར་བ་དང་། དེའི་རྗེས་ལས་གནས་ཐེག་པ་རིམ་འཛེགས་ཀྱིས་མི་ལོ་44་བརྒལ་བའི་རིང་། དྲུང་ཆེ་ནས་ནང་སྲིད་བཀའ་བློན་བར་གྱི་ལས་འགན་འཁུར་རིང་གང་སར་ཏང་གྲོགས་ཞག་སྡོད་འཕེར་བ་ཟེར། ད་གོང་ས་མཆོག་གིས་ཚིག་དེ་འདྲ་ཞིག་བཀོལ་སྤྱོད་གནང་འདུག་ཏང་གྲོགས་ཞག་སྡོད་འཕེར་བ་ཟེར་ན་བཏང་ན་འགྲོ་ཐུབ་པ། བཞག་ན་བསྡད་ཚུགས་པ་ཟེར་གྱི་ཡོད་རེད་བ། འདི་བོད་པའི་ཡང་ཚིག་ཐུན་མོང་མ་ཡིན་པ་ཞིག་རེད། སོང་ཙང་། ཏང་གྲོགས་ཞག་སྡོད་འཕེར་བ། དཀའ་ངལ་ལ་གདོང་ལེན་གྱི་བྱས་འབྲས་གང་ལེགས་བྱུང་བ་ངོས་ཀྱི་བློ་ངེས་ཡིན། ད་ག་བ་བཞག་པ་ཡིན་ན། ག་བ་ག་ས་ག་བ་བཏང་པ་ཡིན་ན། ག་བ་བཞག་པ་ཡིན་ན་ཡང་ལས་ཀ་ག་རེ་བྱུང་གང་ལྟར་གྲུབ་འབྲས་ཡང་དག་པ་ཞིག་ཐོན་པ་ཅིག་ལ་ཐོན་པ་འདི་གོང་ས་མཆོག་གི་ཐུགས་ལ་ངེས་ངེས་གསལ་གསལ་ཐིང་ཐིང་ཡོད་ཅེས། གང་ལེགས་བྱུང་བ་ངོས་ཀྱི་བློ་ངེས་ཡིན། བློ་ལ་ཉེ་བོ་ཡོད་གསུང་གི་ཡོད་རེད་བ། ད་ལམ་རྒས་ཡོལ་གྱི་གོ་སྐབས་དམ་བཟུང་། ད་ལྟའི་ཆ་ལ་སྐུ་ངོ་ལགས་ཁོ་རང་རྒས་ཡོལ་ཕེབས་བསྡད་སོང་ཙང་། དམ་བཟུང་ངན་གྲོན་ལ་མ་འཛེམས་པར། དཀའ་ངལ་ལ་མ་འཛེམས་པར། རང་གི་མཐོང་ཐོས་མྱོང་གསུམ་དང་སྤྱི་ཡི་ལས་དོན་གྱི་དགེ་སྐྱོན་གྱི་གསལ་བར་འཁོད་པའི་སྲི་ཞུ་བ་ཞིག་ཉིན་དེབ་ཅེས་པ་རྩོམ་སྒྲིག་བགྱིས་པ་གང་ལེགས། ཁྱོད་རང་གི་རེ་བ་ལྟར་སྲི་ཞུའི་ལས་ལ་ཞུགས་དང་ཞུགས་རྒྱུའི་མི་རབས་གསར་པ་རྣམས་ལ་རྒྱལ་ཞེན་སྙིང་སྟོབས་ཀྱི་བློ་སྐྱེད་གསར་བ་འཕེལ་རྒྱུར་ཕན་ཐོགས་ཡོང་ངེས་སུ་མཐོང་བས་བསྔགས་བརྗོད་དང་འབྲེལ་ཡོད་ཚང་མར་སྨོན་ལམ་བཅས། ཤཱཀྱའི་དགེ་སྦྱོང་ཆོས་སྨྲ་བ་ཏཱ་ལའི་བླ་མས་རབ་བྱུང་17་པའི་ཆུ་སྟག་ཟླ་བ་3་པའི་ཚེས་23། ཕྱི་ལོ་2022། ཟླ་བ་5་པའི་ཚེས་23་ལ་ད་དེ་གོང་ས་མཆོག་གིས་དེ་ཕྱག་བྲིས་མར་བསྩལ་བཞག་དོ། དེ་ད་རྒྱལ་བ་རིན་པོ་ཆེ་གིས་མར་ཕྱག་བྲིས་གནང་བཞག་པ་ཅིག་དང་། དེའི་རྗེས་ལ་ཡ་ང་ཚོ་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་ནས་ཡིན་པ་ཡིན་ན་ཡང་དེའི་སྒང་ལ་ འདི་གནང་བཞག་ཤག་ཕྱག་བྲིས་ཤིག་གནང་སོང་ཙང་ད་དེ་འདྲའི་གི་དེབ་ད་གལ་ཆེན་པོ་དེ་འདྲའི་ཅིག་རྣམ་པ་ཚོ་གིས་བླུ་ཐུབ་པ་ཡིན་ན་དེ་གིས་སྐུ་ངོ་ལགས་ལ་རྒྱབ་སྐྱོར་ཅིག་མཚོན་གྱི་ཡོད་རེད། རྩ་བའི་སྐུ་ངོ་ལགས་ཀྱིས་དེའི་ཐོག་ནས་པེ་ཤག་བསག་ཡ་དེ་འདྲ་གལ་མ་རེད། སྐུ་ངོ་ལགས་ཀྱིས་གཙོ་བོ་ག་རེ་རེད་ཞུས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གིས་བར་སྐབས་བཀའ་སློབ་ག་རེ་གནང་གི་ཡོད་རེད་ཞུས་པ་ཡིན་ན་མི་རྒན་པ་ཚོས་ཀྱི་སོ་སོའི་གི་མཐོང་ཐོས་མྱོང་གསུམ་དེ་གའི་དེ་མར་སྤྱི་ཚོགས་ནང་ལ་དེབ་སྒང་ལ་ཕབ་ཐུབ་པ་ཡིན་པ་ཡིན་ན་མ་འོངས་པའི་མི་རབས་གསར་བ་ཚོ་ལ་ཡང་ནི་ཅིག་མིག་དཔེ་ཕན་ཡ་དང་མི་རབས་གསར་བ་ཚོ་ལ་རྒྱལ་ཞེན་གྱི་བསམ་པ་དེ་འདྲའི་སྐྱེ་ཡ་ལ་ཐུགས་ཕན་གསོས་ཀྱི་རེད་ཅེས་རྒྱལ་བ་རིན་པོ་ཆེ་ཡང་སེ་གསུང་གི་ཡོད། ད་འདི་གཞི་ལ་བཞག་བྱས་ཁོ་རང་གིས་འདུག་ཅེས་དེབ་དེ་མར་རྩོམ་སྒྲིག་གནང་བ་ཡིན་ཅེས་དེབ་ཀྱི་འགོ་བརྗོད་ལ་བྲིས་གནང་ཤག་དཔེར་ན་ང་རང་ཚོ་གདན་ས་ཁག་དེ་བ་ཡིན་པ་ཡིན་ན་ད་རྣམ་པ་ཚོ་མཁྱེན་གྱི་རེད། དགེ་བའི་བཤེས་གཉེན་རྣམ་པ་མང་པོ་ཅིག་གིས་མི་ཚེ་གང་ཚ་ཕྱག་དཔེ་བྲིས་སྐུ་ལས་སྐྱོན་གྱི་ཡོད་རེད། སྔོན་མ་སྔོན་མ་ན་ཊེབ་ཐག་འདི་རྗེས་ལ་འོད་སྡེར་ད་དེང་སང་ད་ཁ་ཤས་ཀྱིས་ཡུ་ཊུབ་ངོ་དེབ་སྒང་བཞག་གི་འདུག་ད་རྗེས་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་དགོངས་པ་རྫོགས་ནས་ཕེབས་འགྲོ་བའི་སྐབས་སུ་ད་དེ་གའི་དེ་དེབ་གཟུགས་སུ་བསྐྲུན་བྱས་ཨ་ནི་ཡང་ང་ཚོ་སྤྱི་ཚོགས་ནང་ལ་ཡང་དགེ་བའི་བཤེས་གཉེན་རྣམ་པ་ཚོས་ཀྱི་ཐུན་མོང་མའི་མན་ངག་དེ་གའི་དེ་མི་རབས་གསར་པའི་གི་ལག་པ་ལ་འབྱོར་ཡས་ཀྱི་དོན་དག་ང་ཚོ་ཕྱག་ལས་གནང་གི་ཡོད་རེད་བ། དེ་ནང་བཞིན་བྱས་ཀྱི་ད་ཁོ་རང་ཚོ་ཡིན་པ་ཡིན་ན་དེ་འདྲའི་ཅིག་དེ་ནང་ལ་ང་རང་ཚོ་ང་ཚོ་བསམ་པ་མཐུན་པ་ཡོང་གི་རེད། མ་མཐུན་པ་ཡོང་གི་རེད། ཡིན་པ་ཡིན་ན་མཁྱེན་པ་ཡིན་ན་ད་སྔོན་མ་དུས་ཚོད་དེ་ག་དེ་འདྲ་དེ་འདྲ་བྱུང་ཞིང་གཞན་པ་ང་ཚོའི་སྤྱི་ཚོགས་ནང་ལ་ཅིག་ད་སྔོན་མ་དུས་ཚོད་ཅིག་ལ་ང་ཚོ་མི་རྒན་པ་ཚང་མ་ཡག་པོ་ཡིན་ཤག་ཤག་ཟེར་མི་ཅིག་ཡག་པོ་ཡིན་ཤག་ཤག་འདྲ་བོ་ཅིག་ད་ཅིག་ང་ཚོ་བརྩི་བསྡད་ཡོད་རེད། དེ་འདྲ་མ་ཡིན་པ་ཅིག་ད་ཡག་པོ་ཡིན་ན་ཡིན་ན་དེ་འདྲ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 ་རེད་ཟེར་ཅིག་དེབ་ཅིག་ཡོད་པ་ཡིན་ན། ང་ཉི་མ་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་གི་དེབ་འདྲ་བོ་ཆ་མཚོན་པ་ཡིན་ན་དངོས་གནས་ཅིག་ང་ཡིན་ན་དེབ་དེ་ང་ལ་ད་དེབ་དེ་འདྲ་རྔན་པ་སྤྲད་མཁན་མང་པོ་བྱུང་། གང་ལྟར་དེབ་དེ་ཚོ་ནང་གཟིགས་པ་ཡིན་ན་དེ་ཚོ་ནང་མཇལ་བ་ཡིན་པ་ཡིན་ན་དེ་ནང་མང་པོ་སོ་སོ་ཧ་གོ་ཡ་འདུག་དཔེར་ན་ང་ཚོ་མང་པོ་ཅིག་ཕྱི་རྒྱལ་ལ་བཞུགས་དུས་རྡ་རམ་ས་ལ་གནས་ཚུལ་དེ་གི་ང་ཚོ་གི་ད་རླུང་འཕྲིན་དང་གཟུགས་མཐོང་མཐོང་བ་མ་ཞེ་པོ་ཞེ་པོ་ང་ཚོ་གཏིང་རིང་པོ་ཧ་གོ་གི་ཡོད་མ་རེད། དེ་འདྲ་དེ་ད་དེབ་དེ་ཚོ་ནང་ལ་གསལ་པོ་ཞེ་པོ་ཅིག་མཐོང་ཡོང་དུས་དངོས་གནས་ཅིག་དེ་འདྲ་དེ་འདྲ་རེད་ཤག་མི་དེའི་དཀའ་ལས་དེ་འདྲ་དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་གི་དེབ་འདྲ་བོ་ཆ་མཚོན་པ་ན་དེའི་སྐབས་སུ་ག་རེ་ག་རེ་བྱུང་ཤག་མང་པོ་ཅིག་ང་ཚོ་ཧ་གོ་གི་འདུག་ད་དེ་ནང་བཞིན་ད་ལྟ་ཡང་དཔེར་ན་གོ་ལ་ཚ་བསོད་ནམས་སྟོབས་རྒྱལ་ལགས་ཀྱི་དེབ་ཆ་མཚོན་པ་དེ་འདྲ་དེ་འདྲ་སོང་ཙང་གོ་ལ་ཚ་བསོད་ནམས་སྟོབས་རྒྱལ་འདྲ་བོ་ཆ་མཚོན་པ་ཡིན་ན་ཁོ་རང་གིས་ཁ་སང་དེབ་དེ་རྩ་བའི་གསར་འགོད་གསལ་བསྒྲགས་ཅིག་ད་VOA་དང་RFA་དང་མང་པོ་ཅིག་སྐད་བཏང་བྱས་བྱས་བྱས་ན་མང་པོ་ཅིག་ཕེབས་མི་འདུག་ར། གསར་ཁང་ཚོ་ཡིན་ནའི་དངོས་གནས་གསར་ཁང་ཚོ་ཡག་པོ་མ་རེད། དྲང་པོ་ཞུ་དགོས་ར། ངས་གསར་ཁང་ད་རེ་རེ་བཞིན་མིང་སྟོན་གྱི་མེད། གང་ལྟར་གསར་འགོད་པ་མང་པོ་གསར་ཁང་མང་པོ་ཅིག་གིས་ཕེབས་མི་འདུག་ཁ་ཤས་ཕེབས་པ་ཡིན་པ་ཡིན་ན་གསལ་བསྒྲགས་བཏང་མི་འདུག་ར། ཁོ་རང་ཚོ་གི་སྲིད་བྱུས་འདྲ་བོ་ག་རེ་ཡིན་པ་ནི་མི་ཤེས། ནམ་རྒྱུན་ནས་གསར་ཁང་ཚོ་དངོས་གནས་གསུམ་ཅིག་གནས་ཚུལ་མེད་པའི་དཀའ་ངལ་ཅིག་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་གི་གསར་ཁང་ཚོ་གནས་ཚུལ་མེད་པའི་དཀའ་ངལ་ཅིག་ཡོད་རེད། ད་གང་ལྟར་ར། ཡིན་ན་གོ་ལ་ཚ་བསོད་ནམས་སྟོབས་རྒྱལ་འདྲ་བོ་ད་མི་གལ་ཆེན་པོ་ཞིག་རེད། ནང་སྲིད་བཀའ་བློན་ལོ་5་གནང་ཡོད། ནང་སྲིད་དྲུང་ཆེ། ད་ག་ནས་མི་ལོ་43་རིང་ལ་སྤྱི་ཚོགས་ལས་ཀ་བྱེད་བསྡད་རེད། རྩྭ་ཆུ་བཟང་ས་ལ་མ་འགྲོ་བ་བྱེད་ར། དེ་འདྲའི་གི་མི་གཅིག་གིས་ད་མི་ཚེ་ཐ་མ་ཐ་མ་རྒན་ཡོལ་ལ་སླེབས་པའི་སྐབས་སུ་ཡ་ར། ད་རྒན་ཡོལ་ལ་སླེབས་པའི་སྐབས་སུ་སྙིང་རྗེ་ད་འདི་གི་དེབ་ཅིག་མར་བཏོན་ཅིག་ད་འདི་འདྲའི་ཅིག་བྱུང་ནི་ཅིག་སྤྱི་ཚོགས་ཀྱི་ད་གསར་ཁང་ནང་སྐུ་ཅིག་གསལ་བསྒྲགས་གནང་རོགས་བྱེད་ཟེར་དུས་ད་གསར་ཁང་གསར་འགོད་པ་ཚོ་འགྲོ་གི་ཡོད་མ་རེད། ད་གང་ལྟར་དང་པོ་ཉིད་ལ་མ་འགྲོ་ཡ། གཉིས་པ་དེ་ལ་འགྲོ་བ་ཡིན་ནའི་འདི་གནས་ཚུལ་འདི་གི་དེ་མ་བཏང་ཡ། འོ་དེ་འདྲ་གནང་དགོས་པ་རེད། ད་འདི་ཚོ་ང་ཚོ་སྤྱི་ཚོགས་ཀྱི་ཧ་གོ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ། ཁ་སང་ང་ལ་དེ་འདྲ་གསུང་གི་འདུག་ཁོ་རང་གིས་གསུང་གི་མི་འདུག་ད་ཡང་གཞན་པ་དེ་འདྲ་ང་ལ་ལབ་སོང་ཙང་བློ་ཕམ་པོ་འདྲ་བྱུང་། གསར་འགོད་པས་ད་དེ་འདྲ་འདྲ་བོ་རེད་ཤག་བསམ་བསམ་འདྲ་ཞིག་འདུག་ར། སོང་ཙང་ད་སང་ཉིན་གནངས་ཉིན་ཅི་ཞེ་ན། སྐུ་ངོ་ལགས་ད་ལྟ་ཁ་རེ་ཨ་ཧ་ལབ་ཡ་ཅིག་ཡང་ཅིག་འདུག་ཡུ་ཊུབ་དྲ་ཚིགས་ཞུས་འདི་ནང་ལ་སྐུ་ངོ་ལགས་ཀྱི་བཅར་འདྲི་ལེ་ཚན་ཅིག་ཡོང་གི་ཡོད་ས་རེད། ད་ངས་དེ་འདྲ་ཞིག་གོ་སོང་ར། ད་ང་ངོ་དེབ་ནང་ལ་སྐུ་ངོ་ལགས་དེ་འདྲ་ཞུས་དེ་འདྲ་བྱས་ན་ཡག་པོ་ཡོད་མ། སྐུ་ངོ་ལགས་གུས་ཞབས་མེད་པ་ཆགས་འགྲོ་སོང་ཙང་། ང་ཚོ་སྐུ་ངོ་ལགས་ཕྱག་ལས་གནང་པའི་སྐབས་སུ་སྔོན་ཙམ་ང་ཚོ་དགའ་མ་དགའ་སྣ་ཚོགས་ཡོང་གི་རེད། དྲང་པོ་ཞུ་བ་ཡིན་ན་ར། དཔེར་ན་གདན་ས་ཁག་ཡིན་ན་ར་དགེ་བསྐོས་མཁན་པོ་སུ་ཁོ་རང་དགེ་བསྐོས་གནང་པའི་སྐབས་སུ་ལས་ཀ་ཡག་པོ་བྱས་པ་ཡོང་གི་རེད། ལེགས་པ་སྡུག་ག་ཆགས་ཡོང་གི་རེད། དཔེར་ན་ང་འདྲ་བོ་ལ་དགེ་བསྐོས་ཁ་ཤས་ང་ལ་ཚོར་སྣང་བཏང་བ་ཡོད་རེད། ང་ལ་གཏན་འཇགས་ད་དགེ་བསྐོས་སུ་གང་བཏང་མ་མྱོང་ར། ཆབ་རིགས་ཁ་ཤས་ང་ལ་རྫིག་རྫིག་དེ་འདྲ་བཏང་མྱོང་ཡོད། ཁོ་རང་བྱས་པའི་སྐབས་སུ་བྱས་པ་རེད། ཡིན་ན་ད་ཚར་བ་དེ་ཚར་རེད། ཚར་ཚར་བའི་རྗེས་ལ་སོ་སོ་ངོས་ནས་སྔོན་མ་གྲྭ་པ་ཡིན་པའི་སྐབས་སུ་ཆབ་རིགས་དང་དགེ་རྒན་ཚོ་ལ་གནག་པའི་བསམ་པ་ཙམ་རྩ་བ་ཉིད་ནས་མེད། ད་དཀོན་མཆོག་ལྷག་བསམ་རྣམ་དག་ཞུ་གི་ཡོད་ར། དེ་ནས་ཡང་ང་ཚོ་ཡིན་པ་ཡིན་ན་ད་ལས་ཀ་བྱེད་པའི་སྐབས་སུ་དངོས་གནས་གོ་ལ་ཚ་བསོད་ནམས་སྟོབས་རྒྱལ་ལ་དགའ་མཁན་ཡོད་རེད། མ་དགའ་མཁན་ཡོད་རེད། ད་ཚར་བའི་རྗེས་ལ་ཡ་ཨ་ནི་གཅིག་གིས་ང་ཚོ་ད་དུང་འདི་ལ་སྡང་པོ་ར་བྱེད་བསྡད་ན་ཆོག་གི་མི་འདུག་བ། སོང་ཙང་ངས་གོ་ལ་ཚ་བསོད་ནམས་སྟོབས་རྒྱལ་མ་དགའ་མཁན་ཚོ་ལ་ཡིན་ན་ངས་ཞུ་གི་ཡོད་རེད། རྣམ་པ་ཚོ་ཡིན་པ་ཡིན་ན་ད་དགའ་མཁན་ཚོ་གིས་དེབ་ཉོས་དང་ཉོ། མ་དགའ་མཁན་ཚོ་ཡིན་པ་ཡིན་ན་དངོས་གནས་ཁོང་གིས་དེབ་དེ་ཉོས་པ་ཡིན་ན་ད་ང་རང་ཁྱེད་རང་གི་མཐོང་སྟངས་དེ་དང་དངོས་གནས་ཁོ་རང་གིས་གང་གནང་པ་དེ་གཉིས་ཏག་ཏག་རེད་མ་རེད་ཚོ་ཡང་ལྟ་ཆོག་གི་རེད། དེ་ནས་ཁོ་རང་ཚོས་ད་ལས་ཀ་བྱེད་པའི་སྐབས་སུ་ད་ཁོང་ལ་གོ་ལ་ཚ་བསོད་ནམས་སྟོབས་རྒྱལ་འདྲ་བོ་ན་ཁ་རི་ཁ་ཐུག་ཁ་ཚ་བོ་ཞེ་པོ་ཅིག་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། རྣམ་པ་ཚོ་གྲོས་ཚོགས་ནང་གཟིགས་དང་གོ་ལ་ཚ་བསོད་ནམས་སྟོབས་རྒྱལ་ཡར་བཞེངས་པའི་སྐབས་སུ་བཀའ་མོལ་ག་རེ་གསུངས་པ་ནས་རྡོག་རྡོག་གསུང་གི་རེད། སྐོར་ར་སྐོར་ར་མང་པོ་དེ་འདྲ་ཁྱེར་ཡོད་མ་རེད། ད་བཀའ་སློབ་དཀའ་ངལ་ཨ་ནི་བཀའ་སློབ་སྐད་གྲགས་ཆེ་ཤོས་ཅིག་ག་རེ་ཡོད་རེད་ཞུ་བ་ཡིན་ན་ཁོ་རང་སྔོན་མ་གྲོས་ཚོགས་ནང་ལ་དཔེར་ན་དར་ནག་ཚོགས་པའི་གི་ད་འགོ་གཙོ་འཕྲིན་ལས་སྐལ་བཟང་གྲོངས་འགྲོ་མཁན་དེ་གོ་ལ་ཚ་བསོད་ནམས་སྟོབས་རྒྱལ་ལ་སྐྱོན་བརྗོད་ཞེ་པོ་བྱས་པ་རེད། སྲིད་སྐྱོང་བློ་བཟང་སྐྱོན་བརྗོད་ཞེ་པོ་བྱས་པ་རེད། དེ་དུས་གོ་ལ་ཚ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་གྲོས་ཚོགས་ནང་སྐད་ཆ་ཅིག་བཤད་ཡོད་རེད། ད་གང་ལྟར་སྐད་ཆ་ཚོ་དཔེ་སྤྱི་ཚོགས་ནང་སྐད་གྲགས་ཆེན་པོ་ཆགས། ད་གང་ལྟར་དེ་འདྲ་མང་པོ་ཡོད་སོང་ཙང་དེ་ཚོ་ཡང་རྣམ་པ་ཚོ་ཡིས་ཅིག་ད་ངས་མང་པོ་ཞུས་མེད། དེ་དེབ་དེ་ངོ་སྤྲོད་འགྲོ་ཡིན་རོ། དེ་རྣམ་པ་ཚོ་གིས་ཨ་ནི་གཟིགས་འདོད་ཡོད་པ་ཡིན་ན་ལྡི་ལི་ལ་ང་ཡོད་འདུག་ཨ་རི་ལ་ང་ཡོད་འདུག་ཅེས་ཞུ་ཡས་ཡིན། ཨ་ནི་སོ་སོ་འདྲ་བོ་ཡིན་ན་ཁ་སང་དེབ་འདི་དང་པོ་སྤྱི་ཚོགས་དྲ་རྒྱ་ནས་ཐོན་པ་དང་ལམ་སང་ཁོ་རང་འདི་སྤྱི་ཚོགས་དྲ་རྒྱ་ནས་བཀྲམ་མཁན་མི་དེ་ལ་སུ་ལ་འབྲེལ་བ་བྱས་བྱས་དེབ་དེ་ག་པར་རག་གི་རེད། བོད་ཡིག་ནང་ཡོད་རེད། དབྱིན་ཇི་སྐད་ཆ་དྲིས་པ་ཡིན། སོང་ཙང་མོ་རང་གིས་ད་ལྟ་ཨ་ཅག་ལགས་དེ་གིས་ཐ་མ་ད་ང་ལ་དེབ་ཅིག་མངགས་བཞག་ཅིག་རོ། ཁྱེད་རང་ཚོ་ཡི་རྗེས་ལུས་མ་ཐེབས་པ་དེབ་དེ་མངགས་པ་ཡིན་ན་གལ་དགོས་ཤིག་མ་འདུག་ཨ་རི་སྒོར་མོ་15་ནས་20་ཅིག་རེད་ཅེས་ཅིག་གསུང་གི་འདུག་ཨ་རི་སྒོར་མོ་15་20་ག་ཚོད་ད་ང་ཚོ་ཁེ་ན་ཌ་སྒོར་མོ་30་ཆགས་འདི་ལག་ཆགས་ཀྱི་མ་རེད། སྒོར་མོ་30་གི་དེབ་ཅིག་རག་གི་ཡོད་ན་འདི་དེབ་འདི་དང་མ་དེ་འདྲ་མ་རེད། ཟ་ཡ་བཏུང་ཡ་ན་ཁ་ལག་བཟོ་ཡ་དང་དུག་ལོག་གོན་ཡ་ན་རྒྱུག་ཤད་གློད་ཡ་དེ་འདྲའི་དེབ་དེ་འདྲ་ནི་གལ་མ་དེ་དེབ་དེ་ག་ཚོད་བཙན་བྱོལ་སྤྱི་ཚོགས་ཀྱི་ལོ་རྒྱུས་རེད་རོ། ང་ཚོ་རྒྱ་གར་ལ་སླེབས་ཚར་བའི་རྗེས་ལ་ད་ལོ་60་འགྲོ་གི་ཡོད་དུས། ད་དེབ་དེ་ལོ་43་གྱི་ལོ་རྒྱུས་རེད། 43་ནང་ལ་ང་ཚོ་དཀའ་ལས་བརྒྱབ་པའི་བརྒྱུད་རིམ་ཆ་ཚང་བ་ཞིག་43་ནང་ལ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲའི་གི་དེབ་ཅིག་སྒོར་མོ་30་དཔེར་ན་ང་འདྲ་བོ་ཁེ་ན་ཌ་འགྲོ་ལ་སྒོར་མོ་30་རག་གི་ཡོད་ན་དེ་ཞེ་པོ་རག་མ་རེད། ང་ཚོ་འདུག་སེ་རིན་ཐང་རྒྱག་དགོས་རེད། སོང་ད་འདིའི་རྣམ་པ་ཚོ་ལ་ངས་དཔེ་དེབ་གསར་པ་དེ་ངོས་སྦྱོར་གྱི་ཚུལ་དུ་འདི་ཅིག་ཞུ་གི་ཡིན་རོ། ད་འདི་དཔེ་དེབ་གསར་པ་མཚམས་སྦྱོར་གྱི་ལེ་ཚན་དེ་འདུག་ཕྱིན་པ་རེད། ཨ་ནི་འོང་ཞུ་ཡས་གཅིག་ལ་དཔེར་ན་དེབ་འདི་རྩོམ་སྒྲིག་བྱེད་མཁན་དེ་ང་རང་ཚོ་འདི་རེད་ཤག་བང་ཆེན་གྱི་ད་ཆོས་ཉིད་འོད་ཟེར་ལགས་ཀྱིས་རྩོམ་སྒྲིག་བྱས་པ་རེད་ཤག་ཨ་ནི་འདི་ཞུ་དག་བཏང་མཁན་འདྲ་བོ་ཆ་མཚོན་པ་ཡིན་ན་དངོས་གནས་ཅིག་བཙན་བྱོལ་སྤྱི་ཚོགས་ནང་གི་ད་ག་ལབ་དགོས་རེད། མི་སྐད་གྲགས་ཆེ་རིགས་ཆེ་ཚད་དེ་འདྲ་འདུག་དེབ་ཞུ་དག་གནང་མཁན་ནང་ལ་རོ། ད་ག་ལབ་དགོས། དེབ་ཞུ་དག་གནང་མཁན་ནང་ལ་མི་སྐད་གྲགས་ཆེ་རིགས་ཆེ་ཚད་དེ་འདྲ་འདུག་དཔེར་ན་ངེད་ཀྱི་མཚན་འདྲ་བོ་ཞིག་སྨོས་པ་ཡིན་པ་ཡིན་ན། ཞུ་དག་བཏང་མཁན་གྱི་ད་མཚན་ཚོ་ག་བ་ཡིན་ན་ད་གིན་འདྲ་བོ་ཞིག་འདུག་ཡ། ད་རྙེད་མ་སོང་། གཞན་པ་ཞུ་དག་བཏང་མཁན་གྱི་མིང་རྫིག་པོ་ཅིག་ན་འདི་འདུག་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ཡོད་ང་རང་ཚོ་མཁས་དབང་། དེབ་འདི་བོད་ཡིག་ནང་རེད་ཤག་འོང་། དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས་འདུག་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་འདུག་ད་འདོད་ད་ངས་དྲན་མ་སོང་། ད་འདོད་ཁོ་རང་ཚོ་ཅིག་ད་སྤྱི་ཚོགས་ནང་གི་ཡིན་ཟེར་མཁན་འདི་འདྲ་ཁ་ཤས་ཤིག་འདུག་ད་གང་ལྟར་ད་ང་ད་བོད་ཡིག་ཡག་པོ་ཤེས་ཀྱི་མ་རེད། ད་ང་ཅིག་འོ་འདི་རེད། སོང་ཙང་རྣམ་པ་ཚོ་ལ་ད་འདི་ཅིག་ངེད་ཀྱི་སྔོན་འགྲོའི་ཚུལ་དུ་ཞུ་ཡས་ཡིན། ཨ་ནི་སོ་སོ་འདྲ་བོ་ཡིན་པ་ཡིན་ན་ད། གཞུང་གི་ལས་བྱེད་ད་ལས་ཀ་བྱེད་མཁན་སུ་ཡིན་ནའི་ལས་ཀ་འཁེལ་བའི་སྐབས་སུ་ང་ཚོ་ཕར་ཚུར་བཤད་རེས་ཡོང་དགོས་ཚར་ན་ཚར་རང་རེད།